སྡེ་ཚན་དང་པོ་གུ་རུབ་ད་ཨིན་ཇི་ནང་ལབ་བྱས་ན་གུ་རུབ་དང་པོ་གུ་རུབ་གཉིས་པ་ཟེར་གྱི་ཡོད་ར། འོ་དེ་ནང་བཞིན་རེད། ད་གང་ལྟར་ཨ་ནི་ཀ་སྡེ་བྱས། དེ་ནས་ཅ་སྡེ་གཉིས་ཆགས་སོང་། ཏ་སྡེ་གསུམ། པ་སྡེ་བཞི་བྱས། ཨ་ནི་ཙ་སྡེ་ལྔ། དེ་ནས་ཞ་སྡེ་དྲུག་ར་སྡེ་བདུན། ཨ་ནི་ཧ་ད་དེ་བརྒྱད་རེད་བྱ། ད་སྡེ་ཚན་ཨ་ནི་དེ་ཕྱེད་ཀ་དེ་ཡར་སྣོན་པ་ཡིན་ན། ཡར་པ་ལ་སི་བྱས་པ་ཡིན་ན་ཨ་ནི་གུ་རུབ་ག་ཚོད་ཡོད་རེད་ཟེར་ན། གུ་རུབ་བརྒྱད་ཆགས་ཀྱི་ཡོད་རེད་ལབ། སྡེ་པ་ཕྱེད་དང་བརྒྱད་ལབ་ཀྱི་རེད་བ། ཕྱེད་པ་དེ་ཡར་སྣོན་པ་ཡིན་ན་བརྒྱད་ཆགས་ཀྱི་རེད། དེ་མ་གཏོགས་ཁོ་རང་ལ་ཡང་ཨ་ནི་གུ་རུབ་དེ་ལ་བདུན་མ་གཏོགས་ཡོད་མ་རེད། བདུན་དེའི་ནང་ལ་ཡི་གེ་བཞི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 ་ཡོད་རེད། དང་པོ་དེ་ལ་ཀ་ནས་ང་བར་དུ་ཡི་གེ་བཞི་ཡོད་རེད། གཉིས་པ་དེ་ལ་ཅ་ནས་ཨ་ནི་ཉ་བར་དུ་ཡི་གེ་བཞི། དེ་ནས་ཏ་ནས་ན་བར་དུ་ལ་ཡི་གེ་བཞི། དེ་ནས་གཅིག་པ་གཅིག་རྐྱང་བྱས། ད་པ་ནས་བྱས་མ་བྱས། ཨ་ནི་ཙ་ནས་ཝ། དེ་ནས་ཞ་ནས་ཨ་ནི་ཡ། དེ་ནས་ར་ནས་ས། དེ་ནས་ཧ་འ་ཟེར། འོ་དེ་རེད། ད་ད་ལྟ་དེ་ལ་ཡང་རྗེས་འཇུག་གི་མིང་གཞི། རྗེས་འཇུག་ག་མིང་གཞི་སུམ་ཅུ་རྐྱང་པ་དང་སྦྱོར་ཚུལ་ཟེར། ད་དེ་རྐྱང་པ་ལབ་དུས་ཙམ་པ་ལ་ཡང་མིང་གཞི་གཅིག་པུ་ལབ་དགོས་རེད། མིང་གཞི་གཅིག་པུ། དེ་ལ་ཡང་གི་གུ་ཡང་དབྱངས་ཡང་མ་སྦྱར། ཨ་ནི་འདོགས་ཅན་ཡང་མ་སྦྱར། ཨ་ནི་ར་མགོ་ལ་མགོ་ས་མགོ་དང་ས་མགོ་གསུམ་ཡོད་ར། མགོ་ཅན་གསུམ། འོ་དེ་གས་གང་ཡང་མ་སྦྱར། མ་བྲིས་པ། ད་མ་སྦྱར་བ་ལབ་ན་མ་བྲིས་པ། མ་བྲིས་པ་བྱས། མིང་གཞི་ཀ་ཡིན་ན་ཀ་གཅིག་པོ་བྲིས། ཀ་གཅིག་པོ་ལ་རོགས་པ་དེ་ནི་ག་སྦྱར། ཨ་ནི་གཅིག་པ་གཅིག་རྐྱང་རེད། ད་དེ་ལ་ཡང་ཀ་ག་ཀག་ཟེར་གི་འདུག་ཨ། ཀ་ག་ཀག་ཁ་ག་ཁག་ད་རྗེས་འཇུག་མིང་གཞི་དེ་ག་རེ་ཟེར་ན་ཚང་མ་ལོ་འདི་ད་ཡི་གསལ་བྱེད་30་དེ་མིང་གཞི་ཆགས་རེད། ཚང་མ་ལོ་མིང་གཞི་རེད་ད། གསལ་བྱེད་30་དེ་ཆ་ཚང་ཀ་ནས་ཨ་བར་དུ་གི་ནི་གསལ་བྱེད་30་དེ་ཆ་ཚང་ལ་ནི་མིང་གཞི་ཆགས་རེད་ར། འདི་སྐུ་ཨ། རེད་ད། འོ་དེ་རེད་ད། ཀ་ནས་ཨ་ནི་དེ་གི་ཨ་དོ་ཨ། ཨ་ནི་དེ། ཀ་ནས། རྒན་ལགས། ལ། ང་མཐོང་གི་མི་འདུག་མཐོང་མི་འདུག་གཞན་པ་མ་མཐོང་མི་འདུག་ཚང་མ་མཐོང་མི་འདུག་གཞན་པ། བསྟན་འཛིན་བྱམས་བརྩེ་མ་རེད། བསྟན་འཛིན་དེ་ག་རེ་ཡིན། བྱམས་བརྩེ་མཐོང་མི་འདུག་མཐོང་གི་འདུག་གས། མཐོང་མི་འདུག་མཐོང་གི་འདུག་ཚང་མ་མཐོང་གི་འདུག་ཨ་ད། ད་མཐོང་གི་འདུག་ཡ་ཡ་ཡ། འོ་དེ་རེད་ད་ད། དང་པོ། ཡི་གེ་ཀ་ནས། ཡི་གེ་འདི་འདུག་ཨ། སོ་རི། ང་ཚང་ཚོ་ཀ་ཡོད་ར། ཀ་དེ། ཀ། ཀ་ནས། དེ་གི་ཨ་བར་དུ་ལ་ཡང་ཡི་གེ་འདི། ཨེ་ནས། ཡ། Sorry, sorry, this one. ཀ་ནས་ཨ་ནི་ཨ་བར་དུ་ལ་ཡི་གེ་གསལ་བྱེད་30་ཐམ་པ་ཡོད་རེད། ཡི་གེ་30་ཐམ་པ་དེ་ལ་གསལ་བྱེད་ལབ་ཀྱི་རེད། ཡང་མིང་གཞི་ཡང་ལབ་ཀྱི་རེད་རོ། མིང་གཞི་30་ཐམ་པ་ཡང་ལབ་ཀྱི་རེད། གསལ་བྱེད་30་ཐམ་པ་ཡང་ལབ་ཀྱི་རེད། ད་དེ་ལ་རྐྱང་པ་དང་སྦྱར་ཟེར་དུས་རྐྱང་པ་ཟེར་དུས་ཙམ་པ་གཅིག་པུ་ལ་བརྗོད་ར། ང་ཚོ་གཅིག་པུ། ཁོ་རང་གཅིག་པུ་ལ་བརྗོད་ར་རྐྱང་པ། དེ་ལ་ཡང་ནི་དཔེར་ན་ནམ་རྒྱུན་ཡིན་ན་ཨ་ནི་དཔེར་ན་ཀ་ལ་ཡང་ནི་ར་མགོ་ལ་མགོ་ས་མགོ་ཚང་མ་སྦྱར་ཡ་ཡོད་རེད། ར་མགོ་སྦྱར་ཡ་ཡོད་རེད། ཨ་ནི་ཡ་བཏགས་སྦྱར་ཡ་ཡོད་རེད། གི་གུ་ཞབས་ཀྱུ་ཚང་མ་ག་རེ་ཡིན་ནའི་བྲིས་ཡ་ཡོད་རེད་ཨ། ད་དེ་ལ་མ་ཡིན་པ་བྱས་ཏེ་རྐྱང་པ་ཁོ་ན་གཅིག་པོ་ལ་ཡ་ཨ་ནི་སྦྱར་ཡ་དེ་ལ་འོ་རེད། མིང་གཞི་རྐྱང་པ་ལ། ད་དེ་ལ་མིང་གཞི་རྐྱང་པ་དེ་གཅིག་པོ་ལ་རྗེས་འཇུག་གི་དང་པོ་ག་རེ་སྦྱར་ཡོད་རེད་ཟེར་ན་ཨ་ནི་ག་སྦྱར་བཞག་རེད། ག་རྗེས་འཇུག་དང་པོ་ག་སྦྱར་བཞག་ར། རྗེས་འཇུག་ག་མིང་གཞི་དེ་ནི་30། མིང་གཞི་ཡི་གེ་ག་ཚོད་ཡོད་རེད་ཟེར་ན་30་ཐམ་པ་བྱས། དེ་རྐྱང་པ་དང་སྦྱོར་ཟེར་གྱི་འདུག་དེ་སྦྱོར་ཟེར་དུས་མཉམ་དུ་བྲིས་ཟེར་ར། ཨ་ནི་ཀ་མཉམ་དུ་ལ་ག་རེ་སྦྱར་ཆོག་རྗེས་འཇུག་གི་དང་པོ་ག་རེ་ག་རེད་བ། ཨ་ནི་ཀ་ག་ཀག་ཁ་ག་ཁག་ག་ག་གག་ཨ་ནི་ང་ག་ངག་དེ་ནས་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ཏ་ག་ཏག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་བ་ག་བག་མ་ག་མག་འོ་ད་དེ་གཅིག་པ་རེད། འོ་དེ་འདྲས་ད་རྗེས་འཇུག་གི་དང་པོ་དེ་སྦྱར་རེད། རྗེས་འཇུག་གི་དང་པོ། རྗེས་འཇུག་གི་དང་པོ་དེ་ག་རེ་མཉམ་དུ་སྦྱར་རེད་ཟེར་ན། ཨ་ནི་མིང་གཞི་གསལ་བྱེད་30་ཐམ་པ་རྐྱང་པ་དང་སྦྱར་བ་ཟེར། དེ་གཅིག་པུ་དང་སྦྱར་བ་རེད་ལ། གསལ་བྱེད་30་དེའི་སྒང་ལ་ཡ། དཔེར་ན་མིང་གཞི་ཀ་རེད་རོ། མིང་གཞི་ཀ་དེ་ལ་ཡ་ནི་གི་གུ་ཡ་མ་ཁ་ས། གསལ་བྱེད། ཀ་དེ་ལ་ཡ། ཨ་ནི་དབྱངས་གི་གུ་ཞབས་ཀྱུ་གང་ཡང་སྦྱར་ཡོད་མ་རེད། ཨ་ནི་འདོགས་ཅན་གྱི་ཡི་གེ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་ག་རེ་ཡིན་ནའི་སྦྱར་ཡོད་མ་རེད། ཨ་ནི་མགོ་ཅན་གསུམ་ནང་ནས་ར་མགོ་ལ་མགོ་ས་མགོ་གང་ཡང་སྦྱར་ཡོད་མ་རེད། ད་ཁོ་རང་རྐྱང་པ་རེད། ཁོ་རང་གཅིག་པུ་རེད། དེ་ལ་ཨ་ནི་རོགས་པ་དེ་ལ་ཡ་ཨ་ནི་ག་སྦྱར་རེད་ལ་རེད། བྱས་ཙང་མིང་གཞི་30་རྐྱང་པ་དང་སྦྱོར་ཚུལ། རྗེས་འཇུག་གི་ཡི་གེ་ག་དེ་མིང་གཞི་30། ཨ་ནི་མིང་གཞི་30་ཨ་ནི་རྐྱང་པ་དང་སྦྱོར་ཟེར་ཏེ་ད་ཁོ་རང་ཁ་ཚང་དང་སྦྱར་བ་གཅིག་པུ་དང་སྦྱར་བ། འོ་དེ་མཉམ་དུ་བྲིས་བཞག་པ་ལབ་པ་རེད། འོ་དེ་ལབ། ད་དེ་གི་རྗེས་ལ་ཡ་ཨ་ནི་ནེག་སི་ཊི་དེ་ག་རེ་རེད་ཟེར་ན་ད་དེ་རེད། རྗེས་འཇུག་ག་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ། ད་རྗེས་འཇུག་ཡི་གེ་ད་གིན་དང་པོ་ང་ཚོ་མགོ་དེ་ལ་ག་རེ་སྦྱར་རེད་ཟེར་ན། ཨ་ནི་རྗེས་འཇུག་ག་དེ་ཨ་ནི་མིང་གཞི་རྐྱང་པ་དང་སྦྱར་སོང་། དཔེར་ན་ཀ་གཅིག་པོ་དང་སྦྱར་རེད། ཀ་གཅིག་པོ་དང་མཉམ་དུ་བྲིས་པ་རེད། ད་ཀ་གཅིག་པོ་དང་མཉམ་དུ་དཔེར་ན་ཀ་ག་ཀག་བྲིས་སོང་། ག་དེ་ལ་ཁ་ག་ཁག་ད་ད་ལྟ་དེ་ལ་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་ཟེར། ད་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་ཟེར་ན་མ་ཟེར་ན་ད་ཀ་ལ་ཡ། དཔེར་ན་གསལ་བྱེད་30་ཐམ་པ་དེ་ལ་ཡ་དབྱངས་བཞི་ཡོད་ར། དབྱངས་བཞི་དེ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་རེད་བ། འོ་དེ་མཉམ་དུ་ད་བྲིས་པ་རེད། ད་ག་ད་སྦྱོར་ཟེར། སྦྱོར་ཚུལ་ཟེར་ག་འདྲས་སྦྱོར་བ་རེད་ལབ་ར། ད་སྦྱོར་སྟངས་དེ་སྦྱོར་ཟེར་དུས་ཙམ་པ་བྲིས་སྟངས་དེ་ག་འདྲས་བྲིས་པ་རེད་ཟེར་ར། དབྱངས་ལྡན་རྗེས་འཇུག་གི་ག་དེ། དང་ད་ང་ཚོ་དང་པོ་རྗེས་འཇུག་10་ནང་གི་དང་པོ་ག་གཅིག་པོ་འགྲོ་གི་ཡོད་རེད་ད། ག་དེ། འོ་དེ་རེད། ག་དེ་ད་དབྱངས། དཔེར་ན་ད་དང་པོ་དེ་ལ་ཡ་ཨ་ནི་དབྱངས་གི་གུ་མིང་གཞི་ཀ་ལ་ཡ། མིང་གཞི་ཀ་ལ་ཡ། ཨ་ནི་དབྱངས་ག་རེ་སྦྱར་རེད་ཟེར་ན་གི་གུ་སྦྱར་ནས་ཨ་ནི་ཀ་གི་གུ་ཀི་ཀ་ཀིག་ཆགས་སོང་། ཀ་གི་གུ་ཀི་ཀ་ཀིག་ཨ་ནི་དེའི་མིང་གཞི་ཁ་ལ་ཡ། ཨ་ནི་དབྱངས་ཞབས་ཀྱུ་སྦྱར་ནས་ཁ་ཞབས་ཀྱུ་ཁུ་ག་ཁུག་བྱས། དེ་དབྱངས། མིང་གཞི་ག་ལ་ཡ། མིང་གཞི་ག་ལ་ཡ་ནི་དབྱངས་འགྲེང་བུ་སྦྱར་བ། དབྱངས་བཞིའི་ནང་གི་འགྲེང་བུ་དེ་སྦྱར་ནས་ནི་ག་འགྲེང་བུ་གེ་ག་གེག་བྱས། ཨ་ནི་དེ་ག་ལ་ཡ་དེ། ང་ག་ལ་མིང་གཞི་ང་ལ་ཡ་ཨ་ནི་དབྱངས་ན་རོ། སྦྱར་ནས་ང་ན་རོ་ངོ་ག་ངོགས། འོ་དེ་རེད། ད་དེ་གཉིས་ཀྱི་གང་དེ་དང་དེ་གཉིས་ཁྱད་པར་འགྲོ་སོང་ཨ། ད་གིན་གང་དེ་ལ་ཡ་ནི་ག་རེ་ཟ། གང་དེ་ལ་ཡ། མིང་གཞི་རྐྱང་པ་དང་སྦྱར་ཟེར་གྱི་འདུག་དེ་མིང་གཞི་རྐྱང་པ་དང་སྦྱར་ཟེར་དུས་ཙམ་པ་ལ་ཡ་ཀ་གཅིག་པོ་རེད་ད། ཀ་ཡིན་ན་ཀ་གཅིག་པོ། ཁ་ཡིན་ན་ཁ་གཅིག་པོ། ཨ་ནི་ཀ་ཁ་ག་ང་ཚང་མ་ལ་ཁོ་རང་དང་པོ་ཡི་གེ་དང་པོ་ཀ་ཁ་ག་ང་གི་སྡེ་ཚན་དང་པོ་དེའི་ནང་གི་ཡི་གེ་དང་པོ་དེ་མཉམ་དུ། ཡི་དང་པོ་དེ་གཅིག་པོ་དང་མཉམ་དུ་ཨ་ནི་རྗེས་འཇུག་གི་ཡི་གེ་དང་པོ་ཨ་ནི་ག་ཡོད་ར། ག་དེ་མཉམ་དུ་བྲིས་འདུག་ད་སྦྱོར་ཟེར་ན་མ་སྦྱོར་ཟེར་ལ་ཡ་དེ་མཉམ་དུ་བྲིས་ལབ་པ། ད་སྦྱོར་སྟངས་ག་འདྲས་སྦྱར་དགོས་རེད་ཟེར་གྱི་ཡོད་ར། འོ་དེ་རེད། ད་ད་ལྟ་དེ་ད་ཨ་ནི་འདི་སྔོན་གྱི་ད་ལྟ་ང་ཚོ་བསྟན་ཡ་དེ་ད་ཨ་ནི་ད་ལྟ་དེའི་རྗེས་མ་དེ་ཀ་གི་གུ་ཀི་ཀ་ཀིག་ཟེར་གྱི་ཁྱད་པར་འགྲོ་སོང་ཨ། འོ་དེ་རེད། ད་རྗེས་འཇུག་གི་ཡི་གེ་ག་དེ་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་ཟེར། དབྱངས་དང་ལྡན་པ་ད་དབྱངས་དང་ལྡན་པ་ཟེར་ན་མ་ཟེར་ད་ཁོ་ལ་དབྱངས་བྲིས་ཡ་རེད་ར། ད་ཀ་གི་གུ་ཀི་ཀ་ཀིག་ཆགས་སོང་ཨ། ཨ་ནི་ཅ་གི་གུ་ཅི་ཀ་ཅིག་ཏ་གི་གུ་ཏི་ཀ་ཏིག་པ་གི་གུ་པི་ཀ་པིག་ཚ་གི་གུ་ཚི་ཀ་ཚིག་ཞ་གི་གུ་ཞི་ཀ་ཞིག་ར་གི་གུ་རི་ཀ་རིག་ཧ་གི་གུ་ཧི་ཀ་ཧིག་བྱས། དེ་ནས་ཁ་ཞབས་ཀྱུ་ཁུ་ཀ་ཁུག་ཆ་ཞབས་ཀྱུ་ཆུ་ཀ་ཆུག་ཐ་ཞབས་ཀྱུ་ཐུ་ཀ་ཐུག་ཕ་ཞབས་ཀྱུ་ཕུ་ཀ་ཕུག་ཚ་ཞབས་ཀྱུ་ཚུ་ཀ་ཚུག་ཟ་ཞབས་ཀྱུ་ཟུ་ཀ་ཟུག་ལ་ཞབས་ཀྱུ་ལུ་ཀ་ལུག་འ་ཞབས་ཀྱུ་འུ་ཀ་འུག་ག་ས་འ་ཞབས་ཀྱུ་ཨུ་ཀ་ཨུག་འོ་དེ་ད། དབྱངས་དང་ལྡན་པའི་དབྱངས་དང་མཉམ་དུ་སྦྱར་བ་རེད། ད་དབྱངས་ལྡན་ཡི་གེ་སྦྱོར་ཚུལ་ཟེར། ད་དབྱངས་དང་མཉམ་དུ་ལ་བྲིས་ལོ། དབྱངས་དང་ལྡན་པ་ཟེར། འོ་དེ་མིན་དབྱངས་དང་ལྡན་པ་ཟེར་ཡི་གེ་ལོགས་ཀ་ཅིག་བཞག་ཡོད་མ་རེད། ད་ཁོ་རང་སྒང་ལ་ཡ་དབྱངས་བྲིས་ཡ་རེད་བ། མིང་གཞི་30་ཐམ་པ་འདིའི་སྒང་ལ་ཡ་ནི་དབྱངས་ག་རེ་དབྱངས་བཞི་པོ་ག་རེ་ཅིག་སྦྱར་ནས་ལས་ནི་ཁོ་སྦྱར་ཆོག་གོ་ར། འོ་དེ་རེད། ད་དེ་ལ་ཡ་ནི་ཀ་གི་གུ་ཀི་ཀ་ཀིག་ཟེར་ཏེ་མིང་གཞི་ཀ་ལ་ཡ་ཨ་ནི་དབྱངས་གི་གུ་སྦྱར་བ་རེད། ཨ་ནི་ཡི་གེ་རྗེས་འཇུག་ག་རེ་སྦྱར་རེད་ཟེར་ན་རྗེས་འཇུག་གི་དང་པོ་ག་དེ་སྦྱར་རེད་ར། ཨ་ནི་ཀ་གི་གུ་ཀི་ཀ་ཀིག་ཆགས་སོང་ཨ། དེ་ལ་ཡ། ག་རེ་ཟ། དེ། རྗེས་འཇུག་གི་དང་པོ་ག་དེ་སྦྱར་དོ། ཨ་ནི་དབྱངས་ཀྱི་དང་པོ་དབྱངས་བཞི་གི་དང་པོ་དེ་ཀ་གི་གུ་ཀི་དེ་གི་གུ་དེ་སྦྱར། ད་འདི་ཁོ་རང་མིང་གཞི་རེད་བ། ད་མིང་གཞི་ཟེར་ན་ཧ་གོ་ས། མིང་གཞི་ཟེར། མིང་གཞི་ཀ་དེ་ལ་ཡ། ཨ་ནི་དབྱངས་བཞིའི་ནང་གི་དང་པོ་ཨ་ནི་གི་གུ་སྦྱར་བ་རེད། ཀ་གི་གུ་ཀ་གི་གུ་ཀི་ཆགས་སོང་། ཨ་ནི། རྗེས་འཇུག་ནང་གི་དང་པོ་རྗེས་འཇུག་10འི་ནང་གི་དང་པོ་དེ་རེད་ད། ག་རེད་བ། ག་ང་ད་ན་བ་མ་འ་ར་ལ་ས་དེ་10་ཡོད་པའི་ནང་གི་དང་པོ་དེ་ད་ག་དེ་སྦྱར་རེད། ཨ་ནི་ཀ་གི་གུ་ཀི་ཀ་ཀིག་འོ་དེ་རེད། ད་རྗེས་འཇུག་རྗེས་འཇུག་གི་ག་རྗེས་འཇུག་ག་ཟེར་གི་འདུག་དབྱངས་ལྡན་ཟེར་ན། དབྱངས་ཡོད་མགྱོགས་ཀྱི་ཡི་གེ་ཟེར། དབྱངས་ཨ་ནི་གི་གུ་སྦྱར་བ་ཡིན་ནའི་འདྲ། ཞབས་ཀྱུ་སྦྱར་བ་ཡིན་ནའི་འདྲ། དེ་དང་མཉམ་དུ་ཨ་ནི་སྦྱོར་ཟེར་དེ་དང་མཉམ་དུ་བྲིས་ཟེར། དཔེར་ན་ད་དེ་ལ་དང་པོ་དེ་ལ་ཡང་དབྱངས་བཞིའི་ནང་གི་སྡེ་ཚན་དང་པོ་དབྱངས་བཞིའི་ནང་གི་ཨ་ནི་དང་པོ་ཞབས་ཀྱུ་དེ་སྦྱར་སོང་། ད་གཉིས་པ་དེ་ལ་དེ་ཁ་ཞབས་ཀྱུ་རེད་དོ། ཞབས་ཀྱུ། དབྱངས་བཞིའི་ནང་གི་གཉིས་པ་ཞབས་ཀྱུ་སྦྱར། ཁ་ཞབས་ཀྱུ་ཁུ་ག་ཁུག་སྦྱར་སོང་། རྗེས་འཇུག་ད་ག་རང་བྲིས་ཡ་རེད། ད་ད་ལྟ་དེ་ལ་ཡ་ནི་མིང་གཞི་ཡི་གེ་མདུན་གྱི་ཡི་གེ་དེ་ཚོ་དང་ནི་དབྱངས་དེ་ཚོ་ནག་པོ་བཟོས། ནི་ཚོན་ཁྲ་ནག་པོ་བཟོས། ག་དེ་དམར་པོ་བཟོས་དོ། ད་དེ་ར་འཕྲོད་ཡ་ཆེད་དུ་རེད། ད་ར་འཕྲོད་ཡ་ཟེར་ན་ཧ་གོ་ཡ་ཆེད་དུ། འོ་དེ་རེད། ག་དེ་དེ་སྦྱར་དོ། ད་ཚང་མ་གཅིག་པ་གཅིག་རྐྱང་རེད་རོ། ཀ་གི་གུ་ཀི་ག་ཀིག། ཁ་ཞབས་ཀྱུ་ཁུ་ག་ཁུག། ག་འགྲེང་བུ་གེ་ག་གེག། ཨ་ནི་ང་ན་རོ་ངོ་ག་ངོགས། འོ་ད་དེ་གའི་ཚང་མ་གཅིག་པ་གཅིག་རྐྱང་རེད་འདུག། ད་རྗེས་འཇུག་ག་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་བྲིས། དེ་ལ་ཡང་ནི་དཔེར་ན་བ་ར་བཏགས་གྲ་གི་གུ་བྲི་ས་བྲིས་བྲིས་ཡོད་ན་རྗེས་མ། དཔེར་ན་ཡིག་ཚད་འདྲ་བོ་ག་ལ་ཡང་བ་ར་བཏགས་གྲ་གི་གུ་བྲི་ས་བྲིས་ཡོད་ན་ཨ་ནི། ཁྱེད་རང་ཚོ་གིས་ནི་རྗེས་འཇུག་དབྱངས་ལྡན་ཡི་ག་ས་རྗེས་འཇུག་ག་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་བྲིས་ཟེར་དུས་ཡིན་གཅིག་མིན་གཅིག་ཡང་ནི་ཀ་ཁ་ག་ང་ཆ་ཚང་བྲིས་དགོས་ཡ་ཡོད་མ་རེད་ར། ཡིན་གཅིག་མིན་གཅིག་ཡང་འདི་ག་ལ་ཡ་ཨ་ནི་ག་ས་ཀ་གཅིག་པོ་བྲིས། གི་གུ་གཅིག་བྲིས། ཡང་ག་ཡོང་དེ་འདྲ་ཡིན་གཅིག་མིན་གཅིག་བྲིས་དགོས་ཡ་ཡོད་མ་རེད། ཁོ་དེ་འདྲ་དཔེར་ན་ར་ཞབས་བཏགས་རྗ་འགྲེང་བུ་རྗེ་ས་རྗེས་ས་དེ་འདྲ་བྲིས་ན་འགྲིག་གོ་ར། ད་དབྱངས་ལྡན་ཡི་གེ་རེད་བ། ཁོ་འདི་མིང་གཞི་བྱ་རེད་བ། དེ་ནི་དཔེར་ན་དེ་ལ་ཡ། དེ། བྱ་མིང་གཞི་བྱ་རེད་བ། དེ་མིང་གཞི་འདི་ནང་ཆ་བཞག་ན་ཡི་གེ་འདི་ལ་ཆ་བཞག་པ་ཡིན་ན། ཡི་གེ་འདི་ལ་ཆ་བཞག་ན་མིང་གཞི་དེ་བྱ་ཆགས་རེད་ར། ཨ་ནི་འདི་གི་ལ་ཡ་ཨ་ནི་མགོ་ཅན་འདི་ལ་ཡ་ར་སྦྱར་གི་འདུག་ད་འདི་ཡི་གེ་འདི་ལ་ཡ་ནི་མགོ་ཅན་ཟེར་ཡ་འདུག་ཡི་གེ་འདི་མགོ་ཅན་ཟེར་ཡ་འདུག་ད་འདི་ལ་ཡ་དབྱངས་འགྲེང་བུ་ཟེར་ཡ་འདུག་ཨ་ནི་ས། ད་ཡི་གེ་འདི་ལ་ཡིན་ན་མིང་མི་འདྲ་བ་གསུམ་གསུམ་ཆགས་འདུག་དེ་དང་པོ་དེ་མིང་གཞི་ཆགས་རེད། འདི་ལ་ཡང་མགོ་ཅན་ཆགས་རེད། འདི་ལ་ཡང་དབྱངས་ཆགས་རེད་བ། འདི་ལ་ཡང་རྗེས་འཇུག་ཟེར། ད་འདི་ལ་གཅིག་གཉིས་གསུམ་བཞི་ཟེར། ཡི་གེ་འདི་ལ་མིང་མི་འདྲ་བ་བཞི་བཏགས་ཡ་འདུག་དཔེར་ན་འདི་ཡིན་ན་གསུམ་མ་གཏོགས་མི་འདུག་ཀ་དེ་མིང་གཞི་ཆགས་རེད་ར། ཀ་དེ་མིང་གཞི་ཆགས། ཨ་ནི་དེ་དབྱངས་རེད། གི་གུ་ཆགས། གི་གུ་དེ་དབྱངས་རེད་བ། ཨ་ནི་ག་དེ་རྗེས་འཇུག་ཆགས་རེད་བ། འོ་དེ། འོ་ད་ཡི་གེ་དེ་ལ་ཡང་ནི་དཔེར་ན་འཛིན་གྲྭ་10་པ་བྲིས་དེ་གི་ཨ་ནི་རྗེས་འཇུག་དང་ཡང་འཇུག་ཨ་ནི་རྗེས་འཇུག་དང་ཨ་ནི་མིང་གཞི་དང་ཨ་ནི་མགོ་ཅན་ཨ་ནི་གསལ་བར་སྟོན་ཤོག་ཟེར་བྱས་ལ་ཨ་ནི་དཔེར་ན་དེ་ལ་ཡང་ནི་ར་ཞབས་བཏགས་རྗ་ག་ས་དཔེར་ན་དེ་ལ་ཡང་ནི་དེ་ཟེར་ད་དཔེར་ན་ར་ཞབས་དེ་ཟེར་དུས་ཨ། ཡོ། ག་ལ་ཆ་རེད་ད་ཨེ་རི་ཟེར་མ་བྱས། ད་དེ་ལ་ཡང་ནི། དཔེར་ན་ང་ཚོས་ར་ཞབས་བཏགས་རྗ་འགྲེང་བུ་རྗེ་ས་རྗེས་སུ་ད་ཡི་གེ་ཡག་པོ་ཆགས་མི་འདུག་ད་ཀྱོག་ཀྱོག་ཆགས་སོང་། ར་ཞབས་བཏགས་རྗ་འགྲེང་བུ་རྗེ་ས་རྗེས་སུ་ཡིན་ན་དེ་ལ་ཡང་མིང་བཏགས་ཤོག་ལབ་པ་ཡིན་ན་ཡི་གེ་སོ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 ་ལ་མིང་བཏགས་ཡོད་ར། དེ་ལ་ཡང་ནི་མིང་གཞི་ཆགས། ནི་དེ་ལ་གཅིག་པ་གཅིག་རྐྱང་རེད་བ། དེ་ལ་མིང་གཞི་ཆགས། དེ་ལ་ཡང་མགོ་ཅན། དེ་ལ་དབྱངས་དེ་འདྲས་སུ་བཏགས་ཡོད་རེད་ད། རྗེས་མ་ཁ་སང་ང་ཚོ་ཡིག་ཚད་དེ་འདྲ་བཏང་ཙང་དེ་འདྲས་སླེབས་ཀྱི་རེད་བ། འོ་དེ་དུས་ཧ་གོ་བ་བྱེད་དགོས། ད་ད་ལྟ་དེ་ལ་ཡང་གཙོ་བོ་དེ་ནི་འདི་ནང་ལ་འགྲེལ་བཤད་དེ་ངས་སྔོན་ལ་ལབ་ཚར་ཡིན་པ། དེ་སྐུ་བ། འོ་ཡ། རྗེས་འཇུག་ག་དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་ཟེར། དབྱངས་དང་ལྡན་པ་ཟེར་ན་དབྱངས་དང་ལྡན་ཟེར་ན་ང་ཚོ་དབྱངས་ཟེར་ན་ང་རང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་དབྱངས་ཟེར་བ། ལྡན་ཟེར་ན་ཁོ་རང་ལ་ད་ཡོད་པ། ལྡན་པ་ཟེར། ང་ཚོ་ཁོ་ལ་ཡོད་རེད་ཟེར་བརྗོད་ར། ང་ལ་ཡང་ཁ་ས་ལྡན་ཟེར། སོ་སོ་ལ་ཡོད་པའི་དོན་རེད་བ། ལྡན་ཟེར་ན། ཨ་ནི། དབྱངས་ལྡན་ཡི་གེ་དང་སྦྱོར་ཚུལ་ཟེར། ད་དེ་ལ་ཡང་གཅིག་པ་གཅིག་རྐྱང་རེད། ཆ་ཞབས་ཀྱུ་ཆུ་ག་ཕྱུག་ཟེར་དུས་ཙམ་པ་ལ་ཡང་མིང་གཞི་དེ། ད་འདི་ནང་གི་ཚང་མ་རྗེས་མ་དེ་ཡི་གེ་འདི་ནང་གསུམ་གི་ཨ་ནི་འདིའི་མིང་ག་རེ་རེད། ཡི་གེ་འདིའི་མིང་ག་རེ་རེད། ཡི་གེ་འདི་ལ་ཡང་ཨ་ནི་མིང་ག་རེ་བཏགས་དགོས་རེད། ཡི་གེ་འདི་ལ་ཡང་མིང་ག་རེ་བཏགས་དགོས་རེད་ལབ་ན་ཨ་ནི་ཚང་མ་ཁ་ཐུག་ཁ་ཐུག་ལབ་ཡ་ཡོད་པ་བྱེད་དགོས་རེད། ད་དེ་ལ་ཡང་ཨ་ནི་མིང་གཞི་ལབ་དགོས་རེད་ལབ་དགོས་རེད། དེ་ལ་ཡང་ཁ་དེ་ལ་མིང་གཞི་ལབ་དགོས་རེད། དཔེར་ན། ཨ་ནི་ཁ་དེ་ལ་ཡང་ཨ་ནི་མིང་གཞི། ཡང་ན་གསལ་བྱེད་རེད་བ། དེ་ལབ་དགོས་རེད། ཨ་ནི་ག་དེ་ལ་ཡང་ཨ་ནི་རྗེས་འཇུག་རེད་བ། རྗེས་འཇུག་ལབ་དགོས་རེད། ཨ་ནི་དེ་ལ་ཡང་དབྱངས་དེ། དབྱངས་རེད་བ། དེ་ལ་ཡང་ཨ་ནི་མིང་གཞི། ཧ་གོ་སོང་། འོ་ད་གཅིག་པ་གཅིག་རྐྱང་རེད། ད་དེ་གའི་ཡིག་གཞི་ད་འདིའི་ནང་གི་ཁྱོད་རང་མིའི་དྲི་བ་དྲིས་ནས་འདིའི་ནང་གི་ཨ་ནི་མིང་གཞི་དང་ཨ་ནི་ཡི་གེ་འདིའི་ནང་ལོགས་རེད་ད། ཡི་གེ་འདིའི་ནང་ལོགས་ཀྱི་ཨ་ནི་མིང་གཞི་དང་ཨ་ནི་དབྱངས། རྗེས་འཇུག་བཅས་ངོས་འཛིན་བྲིས་ཡོད་ན། མིང་བཏགས་པ་ར་ཁྱེད་རང་གི་ཤོག་གུ་སྒང་ལ་བྲིས། དེ་ལ་ཡ་ནི་དང་པོ་དེ་ལ་ཡ་ནི་མིང་གཞི། མིང་གཞི་བྱེད་དགོས་ར། དེ་ལ་མིང་གཞི་བྲིས། དེ་ལ་ཡ། དེ་ལ་ཡ་རེད་བ། མིང་ད་དེ་ཚེ་ངས་དེ་ག་ཀྱོག་ཀྱོག་བྲིས་ཀྱི་ད་ལེགས་པོ། ད་ཡག་པོ་ཆགས་མི་འདུག་ད། དེ་དཔེར་ན་ཀ་བ་ཞེས་མིང་གཞི་རེད་བ། བྲིས་ག་བྱེད་རོགས། མིང་གཞི། དེ་ལ་ཡ་རྗེས་འཇུག་ཟེར་དེ་མགོ་ལ་ཡི་གེ་བྲིས་འདུག་ད་ལྟ་དེ་ལ་ཡ། འདི་རྗེས་འཇུག་ཟེར་དེ་དེ་ལ་ཡ་ད། ཨ་ནི་དབྱངས་ཟེར་དེ་དབྱངས་དེ་དེ། འོ་ཡ་ད་དེ་རི་མོ་ཁྲ་ཐུག་བྲིས་བྱས་ཁྱོད་ཚོ་ཨ་ནི་ཡག་པོ་མགོ་ཚོས་བྱེད་དུ་རེད། ད་གཅིག་པ་གཅིག་རྐྱང་རེད། ད་འདི་ཚང་མ་ལོ་ལ་རིག་པ་ད་ག་རང་བཏང་ཡ་རེད། ད་དེ་ནང་ངོས་འཛིན་བྱེད་ཟེར་དུས་ཙམ་པ་ལ་ཡ་ཁྱོད་ཚོ་ལ་རྗེས་ལ་ངས་ད་ལྟ་མ་ལབ་ཚར་ན་སྐད་ཆ་དྲི་གི་རེད། ད་དེ་ལ་ཡ་ཡི་གེ་འདིའི་མིང་ག་རེ་བཏགས་དགོས་རེད། དེ་ལ་ཡ་ག་རེ་བཏགས་དགོས་རེད། དེ་ལ་མིང་ག་རེ་བཏགས་དགོས་རེད་སྐད་ཆ་དྲི་གི་རེད། ད་དང་པོ་དེ་ལ་ཡང་བསྐྱར་གཅིག་ལབ་ཡ་བྱས། དེ་ལ་ཡ་ང་ན་རོ་ངོ་ག་ངོགས་ཟེར་དེ་ཡི་གེ་དེ་ལ་ཆ་བཞག་པ་ན་ཡི་གེ་དང་པོ་དེ་ག་རེ་ཟེར་ན་དེ་ལ་མིང་གཞི་ཟེར་གི་རེད། མིང་གཞི། དེ་ལ་ཡ་རྗེས་འཇུག་བྱས། དེ་ལ་ཡ་དབྱངས། ཧ་གོ་སོང་། དེ་ལ་ད་ཡིག་རིགས་མི་འདྲ་བ་མིང་མི་འདྲ་བ་གསུམ་འདུག་གཅིག་གཉིས་གསུམ་ཟེར་བ། འོ་དེ་རེད་ད། ད་དེ་རྗེས་ལ་ཨ་ནི། འོ་དེ་རེད་ད། ད་རྗེས་འཇུག་ག་རྗེས་འཇུག་ག་བརྩེགས་འདོགས་ཅན་དང་ཅན་ལ་སྦྱོར་ཚུལ། ད་རྗེས་འཇུག་ཡང་རྗེས་འཇུག་གི་དང་པོ་ད་ད་གིན་ནས་དང་པོ་རྗེས་འཇུག་དང་པོ་དེ་ལ་ཡིན་པ་དང་པོ་དེ་ལ་ལབ་ཀྱི་ཡིན། རྗེས་འཇུག་གི་ག་རྗེས་འཇུག་གི་ཡི་གེ་དང་པོ་ག་རེད། འོ་རྗེས་འཇུག་གི་ཡི་གེ་དང་པོ་ག་དེ་ད་བརྩེགས་འདོགས་ཅན་ལ་སྦྱོར་ཟེར་དུས་བརྩེགས་འདོགས། ཨ་ནི་བརྩེགས་ཟེར་དུས་ཙམ་པ་ལ་ཡང་ག་རེ་ཟེར་གཅིག་སྒང་གཅིག་ཡར་བརྩེགས་བཞག་རྒྱུ། དཔེར་ན་དེ་ཡི་གེ་བརྩེགས་འདུག་གཅིག་གཉིས་གསུམ་འདུག་སེ་ཡར་བརྩེགས་བཞག་འདུག་འོ་དེ་ལ་ཡང་ཡི་གེ་བརྩེགས་པ་ལ་ང་རང་ཚོ་ཡི་ག་ལ་འོ་ད་ཡ་པ་ལ་སི་བྱས་པ་ལ་འོ་ར་གཅིག་སྒང་གཅིག་ཡར་བསྡོམས་པ། འོ་ལ་ཨེཌ་བྱས་པ། ཡི་གེ་གཅིག་སྒང་གཅིག་ཡར་ཨེཌ་བྱས་པ་ཡར་བསྡོམས་པ། འོ་དེ་ལ་བརྩེགས་འདོགས་ཅན་ལ་སྦྱོར་ཚུལ་ཟེར། ད་ཡང་འབྲི་ཚུལ་ག་འདྲས་ཡོད་རེད་ལབ་རེད། བརྩེགས་འདོགས་ཅན་ལ་ནི་འབྲི་ཚུལ་ཡང་ན་སྦྱོར་ཚུལ། འོ་ད་འདི་དང་པོ་དེ་ལ་ཡ་ནི་དབྱངས་རེད་དོ། དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་བྲིས། ད་དེ་ལ་བརྩེགས་འདོགས་ཟེར་དུས་ཡི་གེ་ཙམ་ཡི་གེ་ད་དེ་ལ་ཡིན་ན་ཡི་གེ་ག་ཚོད་བརྩེགས་བཞག་འདུག་ཟེར་ན། དཔེར་ན་འདི་གང་དེ་ཡིན་ན་བརྩེགས་ཟེར་དུས་བོ་ཙ་འགྲེང་བུ་བོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ཟེར་བརྩེགས་ཟེར་དེ་ཡིན་ན། ཡི་གེ་ག་ཚོད་བརྩེགས་ག་བརྒྱབ་བཞག་འདུག་ཟེར་ན། ཡ་ཨེཌ་ག་འདྲ་བྱས་ཡི་གེ་དང་པོ་འོ་འདི་ལ་ཡ་ཨ་ནི་ཙ་བྱས། འདིའི་སྒང་ལ་ཡ་ཨ་ནི་ག་རེ་ཟ་ར་བྱས། འདིའི་སྒང་ལ་ཡང་བསྐྱར་ཨ་ནི་འགྲེང་བུ་བརྩེགས་འདུག་ད་ཡིན་གཅིག་མིན་གཅིག་བརྩེགས་མའི་ཡི་གེ་ཡིན་ན་ཨ་ནི་ར་མགོ་ལ་ར་མགོ་དང་ལ་མགོ་ས་མགོ་གང་རུང་བྲིས་བྱས་ཡང་དགོས་ཀྱི་ཡོད་མ་རེད་ར། དགོས་ཡོད་མ་རེད། དཔེར་ན་འོག་ལ་ཡ་མ་སྦྱར་ཡ་ཡོད་ར། འདོགས་ཅན་སྦྱར་ཡ་འདོགས་ཅན་ཨ་ནི་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་སྦྱར་ཡ་ཡོད་ར། དཔེར་ན་དེ་ལ་དེ་བྲིས་འདུག་ས་ད་བཏགས་སྡ་གི་གུ་སྡི་ག་སྡིགས། ས་ད་བཏགས་སྡ་གི་གུ་སྡི་ག་སྡིགས། ད་དེ་ཡི་གེ་ག་ཚོད་བརྩེགས་འདུག་ཟེར་ན་དེ་ལ་ཡ་ཡི་གེ་ཨ་ནི་གཅིག་གཉིས་གསུམ་བརྩེགས་བརྒྱབ་འདུག་བརྩེགས་ལབ་ན་དེའི་སྒང་ད་གི་ད་གི་སྒང་ལ་ཡ་ཨ་ནི་ས་ཡི་བྲིས། དེའི་སྒང་ལ་ཡང་བསྐྱར་གི་གུ་བྲིས་འདུག་དེ་ལ་ཡི་འདི་དཔེར་ན་འདི་ཆ་བཞག་ན་ཨ་ནི་ཡི་གེ་གསུམ་གསུམ་བྲིས་འདུག་དེ་ལ་ཡ་ཡི་གེ་ད་དེ་ལ་བརྩེགས་ཟེར་དུས་ཙམ་པ་དེ་རེད། ད་བརྩེགས་ཟེར་དུས་ཙམ་པ་དོན་དག་རྡོག་རྡོག་དེ་ལ་ཡ་ཨ་ནི་དེ། ཡ། ཡི་གེ་ག་ཚོད་འདུག་ཡི་གེ་ནི་གཅིག་དེ་ལ་ཡ་དེ། ཡི་གེ་གཉིས། གཉིས་རེད་ད། གཉིས་ཡིན་པའི་སྐད་ཆ་ཡིན་ད། གཉིས་ཆགས་མ་སོང་ད་དེ། ཡ། དེ་ཡི་གེ་གསུམ་པ་དེ་རེད་ད་དེ། གཅིག་གཉིས་གསུམ་ཆགས་སོང་། ད་དེ་ལ་ཡ་པ་ལ་སི་ང་གཅིག་སྒང་ལ་གཉིས་ཡ་འདུག་གཉིས་སྒང་ལ་གསུམ་འདུག་ཡི་གེ་ག་ཚོད་ཆགས་འདུག་ཡི་གེ་གསུམ། ཇི་ལྟར་དེ་གཅིག་གཉིས་གསུམ་ཐོབ་འདུག་ཡ་དེ་འདྲ་མ་རེད་ད་ཡ། བརྩེགས་ཟེར་ག་ཚ་དོན་དག་རྡོག་རྡོག་བརྩེགས་ཟེར་དེ་གི་དོན་དག་དེ་དེ་ར་ཡི་གཅིག་སྒང་གཅིག་ཡ་བརྩེགས་ཡ། འོ་དེ། སྡིགས་ཆགས་ཀྱི་འདུག་ད་དེ་ས་ད་བཏགས་སྡ་གི་གུ་སྡི་ག་སྡིགས། དེ་ལ་ཡ། ས་ད་བཏགས་སྡ་གི་གུ་སྡི་ག་སྡིགས་བྱས། ཨ་ནི་དེ་ནང་བཞིན་དེ་ལ་ཡ་ཨ་ནི་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས། ད་ད་གིན་གྱི་ཡི་གེ་དེ་ཨ་ནི་ཡི་གེ་དེའི་སྒང་ལ་དཔེར་ན་མིང་གཞི་ད་དེ་ཡི་གེ་དེ་ལ་ཡ་ད་མིང་མང་པོ་ཡོང་གི་རེད། དེ་ལ་ཡ་ག་རེ་འདུག་མིང་གསུམ་ཡོང་གི་རེད། དེ་ལ་ཡ་དང་པོ་དེ་ད་མིང་གཞི་བྱས། འདིའི་སྒང་ལ་ཡ། ཨ་ནི་མགོ་ཅན་ག་རེ་སྦྱར་ཡོད་རེད། མགོ་ཅན་གསུམ་ནང་གི་ར་མགོ་ལ་མགོ་ས་མགོ་གསུམ་ནང་གི་དང་པོ་ས་དེ་སྦྱར་འདུག་ཨ། མགོ་ཅན་ས་བྱས། དེ་ལ་ཡ་དབྱངས་ཀྱི་དང་པོ་དབྱངས་བཞི། འོ་དེ་རེད། དབྱངས་ཁ་ས་དབྱངས་ཀྱི་དང་པོ་ཨ་ནི་གི་གུ། གི་གུ་སྦྱར་འདུག་ཨ། ས་ད་བཏགས་སྡ་གི་གུ་སྡི་ག་སྡིགས་བྱས། ད་དེ་ནས་ཨ་ནི་ཡང་བསྐྱར་མིང་གཞི་ཁ་ས་རྗེས་འཇུག་ག་ལ་ཡ་ཨ་ནི་དབྱངས་ཞབས་ཀྱུ་སྦྱར་ནས་ཨ་ནི་དཔེར་ན་དེ་ནས་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས། ནི་མིང་གཞི་ཕ་བྱས། དེ་ལ་ཡང་ནི་འདོགས་ཅན་ཡི་གེ་འདོགས་ཅན་ག་ཚོད་ཡོད་རེད། འདོགས་ཅན་ཡ་བཏགས་ར་བཏགས་ཨ་ནི་ལ་བཏགས་ཨ་ནི་བ་བཏགས་ཟེར་བཞི་ཡོད་ར། དེའི་ནང་གི་ཨ་ནི་ག་རེ་དང་པོ་ཡ་བཏགས། ཡ་བཏགས་བྱ་དོ། ཕ་ཡ་བཏགས་བྱ་དོ། ཕ་ཡ་བཏགས་ཨ་ནི་དབྱངས་ཀྱི་དབྱངས་བཞིའི་ནང་གི་གཉིས་པ་ཞབས་ཀྱུ། འོ་ད་ཞབས་ཀྱུ་ཡི་གེ་ག་དུས་དེ་བརྩེགས་ནའི་འདྲ། བརྩེགས་མའི་ཡི་གེ་བྲིས་ཡོང་དུས་འདི་ནའི་འདྲ། ཨ་ནི་རྐྱང་པའི་ཡི་གེ་བྲིས་ཡོང་ནའི་འདྲ། ག་རེ་རྐྱང་པའི་ཡི་གེ་དང་མཉམ་དུ་ལ་ཞབས་ཀྱུ་སྦྱར་ནའི་འདྲ། ཨ་ནི་བརྩེགས་མའི་ཡི་གེ་དང་མཉམ་དུ་ལ་ཞབས་ག་ས་ཞབས་ཀྱུ་སྦྱར་ནའི་གང་ལྟར་འོག་ལ་མ་གཏོགས་བྲིས་ས་ཡོད་མ་རེད། ཁོ་འདིའི་སྒང་ལ་ཡ་འདུག་དཔེར་ན་ག་རེ་ཟ་འདི། འདུག་འདུག་བྲིས་བཞག་པ་ན་ནོར་བ། ཕ་དེ་འོག་ལ་བྱས། ཨ་ནི་ཡ་བཏགས་དེ་དེའི་འོག་ལ་རང་འཇགས་བྲིས། ཨ་ནི་ཞབས་ཀྱུ་བྱ་དུས་ཙམ་པ་ཞབས་ཀྱུ་དེ་དེའི་སྒང་ལ་འདུག་བྲིས་བཞག་པ་ན་ནོར་བ། དེ་འདྲ་ད་བྲིས་ཀྱི་མ་རེད་ཁྱོད་ཚོ། འོ་དེ་རེད། དབྱངས་ལྡན་དང་སྦྱོར་ཚུལ་ཟེར། ད་རྗེས་འཇུག་ག་བརྩེགས་འདོགས་ཅན་ལ་སྦྱོར་ཚུལ་ཟེར། ད་བརྩེགས་ཟེར་ན་ག་ནང་ག་ནང་ཚོ་གཅིག་ག་གཅིག་ཡར་པ་ལ་སི་བྱས་པ། གཅིག་ག་གཅིག་ཡར་ཨེཌ་བྱས་པ་རེད་བ། དེ། ཡི་གེ་འདི་ལ་ཡང་གསུམ་བརྩེགས་ཀྱི་འདུག་གཅིག་གཉིས་གསུམ། དེ་ནང་བཞིན་དེ་ལ་གཅིག་གཉིས་གསུམ། དེ་ལ་དེ་ག་ཚོད་ཆགས་འདུག་དེ་ལ་ཡང་ཡིན་ན་གཅིག་གཉིས་གསུམ་བཞི་ཆགས་ཀྱི་འདུག་ཡི་གེ་དཔེ་མང་པོ་བརྩེགས་འདུག་ད་དེ་ལ་ཡང་། དེ་ལ་ཡིན་ན། དཔེར་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེགས་ཆགས་ཀྱི་འདུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེགས། ད་དེ་ལ་མིང་བཏགས་འོ་ར། ཁྱེད་རང་ད་གིན་ནང་བཞིན་བྱས་བྱས་མིང་བཏགས་འོ་རེད། དེ་ལ་མིང་བཏགས་དུས་ཙམ་པ་དང་པོ་དེ་ལ་མིང་དེ་ལ་ཡི་གེ་མིང་བཏགས་ས་དེ་ལ་གསུམ་མ་གཏོགས་མི་འདུག་ཨ། དེ་ལ་ཡང་མིང་གཞི་ཟེར་བྲིས་རེད་བ། ད་དེ་མིང་གཞི་རེད་བ། ཨ་ནི་ས་དེ་མགོ་ཅན་རེད་བ། ས་དེ་ལ་མིང་བཏགས་ན་མགོ་ཅན་ཟེར་བཏགས་འོ་ར། མགོ་ཅན། ཨ་ནི་དེ་ལ་ཡ། གི་གུ་དེ་ལ་དབྱངས་ཟེར་བྲིས་འོ་ར། དཔེར་ན་ད་ཁྱོད་རང་ཤོག་གུ་གཅིག་སྒང་ལ་བྲིས་པ་ན་ཨ་ནི་དེ་ལ་ཡ་ཨ་ནི། ཡི་གེ་འདིའི་ནང་གི་ཨ་ནི་དབྱངས་ག་རེ་རེད། དབྱངས་དང་གསལ། དབྱངས་དང་མིང་གཞི། ཨ་ནི། རྗེས་འཇུག་གང་ཡིན་ཨ་ནི། ག་རེ་ཟ། གསལ་བར་བྲིས་ཟེར་ལབ་ཡོད་ན་ཨ་ནི་ཁྱེད་རང་དེ་ལ་ཡ་མིང་བཏགས་འོ་ར། དེ་ལ་ཡ། དཔེར་ན་ས་ཟེར་དེ་ལ་ཡ་ཨ་ནི། ག་རེ་ཟ་དེ་མགོ་ཅན་ཟེར་བཏགས་འོ་ར། མགོ་ཅན་ཟེར། མགོ་ཅན་དེ་ལ་མགོ་ཅན་དེ་ཡི་གེ་འདིའི་ནང་གི་མགོ་ཅན་དེ་ག་རེ། མགོ་ཅན་ས་རེད། ཡི་གེ་འདིའི་ནང་གི་མིང་གཞི་དེ་ག་རེ་རེད་ཟེར་ན་ད་རེད། འོ་ད་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས། དེ་གཉིས་ད་ཡི་གེ་མང་ཉུང་བྲི་སྟངས་ལོགས་ཀ་མ་གཏོགས་གཅིག་གི་ཨ་ནི་ཡི་གེ་གསུམ་མ་གཏོགས་མི་འདུག་གཅིག་གཉིས་གསུམ་ཟེར་རྩ་ཁ་རྒྱབ་འདུག་ད་མིང་གཞི་འགྱུར་བ་འདི་ག་ས་དེ་རྗེས་འཇུག་འགྱུར་བ་འགྲོ་ཡོད་མ་རེད་ད། རྗེས་འཇུག་ཁོ་དང་མཉམ་དུ་བྲིས་ཡ་རེད་བ། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཟེར་ནས་ལས་རྗེས་འཇུག་ག་རེད། ཨ་ནི་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུགས་ལབ་ནས་ལས་རྗེས་འཇུག་ག་རེད་བ། འོ་དེ་འདྲ་རེད། ད་བརྩེགས་འདོགས་ཟེར་ད་བརྩེགས་འདོགས་ཟེར་བ་དེ་རེད། ད་བརྩེགས་འདོགས་ཅན་ཟེར་དུས་ཙམ་པ་ལ་ཡི་གེ་ཨ་ནི་སྒང་ལ་ཡར་བརྩེགས་བཞག་པ། གཅིག་ག་གཅིག་ཡར་བརྩེགས་བཞག་པ། འོ་ཡི་གེ་བརྩེགས། བརྩེགས་མའི་ཡི་གེ་ཡང་ཟེར་གྱི་རེད་བ། བརྩེགས་འདོགས་ཅན་གྱི་ཡི་གེ་བརྩེགས་མའི་ཡི་གེ་ཟེར་གྱི་རེད་བ། གཅིག་ག་གཅིག་ཡར་བཏགས་པ། ཨེཌ་བྱས་པ་རེད་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེགས། རེད་བ། ད་དེ་ལ་ཡང་ནི་མིང་གཅིག་པ་གཅིག་རྐྱང་ད་གིན་ནང་བཞིན་བྱས་བྱས། ད་དེ་ལ་ཐོས་པ་ག་རེ་སླེབས། མིང་ཡང་སྐྱོར་གཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ད་དེ་ལ་ཡང་དེ་ཞབས་ཀྱུ་དེ་ལ་ཡང་མིང་ག་རེ་བཏགས་པ་རེད། དེ་ལ་ཡང་འདོགས་ཅན་ཟེར་བྱས། དེ་ལ་མིང་གཞི་ཟེར་བྱས། རེད་བ། ད་དེ་ལ་ཡང་འདོགས་ཅན་མི་འདུག་ཨ། དེ་ལ་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་དེ་ན་ད་དེ་ལ་འདོགས་ཅན་མི་འདུག་ཨ། འདོགས་ཅན་ཟེར་དུས་ཙམ་པ་ཡ་བཏགས་བྱས། ར་བཏགས། ཨ་ནི་ལ་བཏགས་བ་བཏགས་བཞི་ནང་དེ་གའི་མི་སྡེ་ཚན་བཞི་དེ་ལ་ཡང་འདོགས་ཅན་གྱི་ཡི་གེ་ཟེར་གྱི་རེད་བ། འོ་དེ་རེད། ད་དེ་ན་ཡང་དེ་ལ་ཡང་དེ་ཡི་གེ་ལོགས་ཀ་ཆགས་སོང་ད། དེ་ཁ་ས་དེ་གཉིས། འདི་དང་འདི་གཉིས་གཉིས་འགྲོ་སྟངས་གཅིག་པ་རེད་དོ། ས་ཀ་བཏགས་སྐ་ན་རོ་སྐོ་ག་སྒོག་བྱས། ས་ཀ་བཏགས་སྐ་ན་རོ་སྒོ་ག་སྒོག་ཨ་ནི་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྒྲིག་ཨ་ནི་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ར་ཛ་བཏགས་རྫ་ན་རོ་རྫོ་ག་རྫོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ག་སྐྱིག་ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་སྒུག་ལ་ལ་བཏགས་ལྷ་ག་ལྷག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་འོ་དེ་རེད་རེད། ད་ད་ལྟ་ད་རྗེས་འཇུག་གང་ལྟར་རྗེས་འཇུག་གི་དང་པོ་ག་འདོགས་ཅན་ལ་ཡང་ནི་སྦྱོར་ཚུལ། འོ་དེ་རེད་ད་ལོ། ཧ་གོ།